དེ་ནས་ད་ཨ་ཁུ་འུ་ཚོ་ད་ཨ་ཁུས་ཤེས་གི་པས། ད་ལོ་ཟེར་བསམ་ཟེར་ཟིག་གི་སྔོན་ན་ད་པེ་ཅིན་ན་འགྲོ་གི་པཎ་ཆེན་རིན་པོ་ཆེ་མཇལ་གི་སོང་ནོ་ཨ་ཁུ་དེ་གི། ད་ཨ་ཁུ་དགོན་པ་ཟིག་གི་ཅིག་ཡོད་ལ་མེད་ལ་དེ་མོ་ཟིག་རེད། ད་དེ་མོ་ཟིག་མིན་ན་རྒྱལ་ས་པེ་ཅིན་ན་རིན་པོ་ཆེ་ཚང་གི་བིས་འགྱོ་ནི་དེ་མོ་ཟིག་ཡིན་གྱི་ར་མ་དྲ་བིས་དོག་སོང་ནི་སོང་དེ་གི་ཐུག་ཐུབ་ནི་ཟིག་ཨོ་ཡ། ད་ནི་ད་དེ་གི་སོང་ན་ད་ཨ་ཁུ་དེ་སོང་རྒྱུ་མཚན་མི་དགོས་བཤད་དེ་ད་ཨ་ཁུས་ར་ཤེས་དང་། ཨོ་ད་ཨ་ཁུ་ཧྲ་གི་ད་ངོ་མ་ཅན་གི་འུ་ཆོ་འགྲོ་གི་སོང་ནི་ད་ཆོས་གྲོགས་རེད། ད་ཁྱོད་དོན་དག་ཆི་ཟིག་ད་མོ་འདི་མོ་ཨ་མ་ཡིན་དུས་ད་དེ་གི་བཤད་དུས་ད་མོ་ཨ་མ་ཡིན་འདྲ། ད་དེ་གི་ནུ་མ་ད་དེ་མོ་གི་ལོག་སོང་། ནད་དྲག་རྒྱུ་མེད་ནི་གི་ལོག་སོང་ཟིག་ར། ད་ཁྱེད་ཀྱིས་ཅིག་འདི་མོ་རེ་བཏབ། འདི་ནས་ཅིག་བླ་མ་རེ་གི་ཞལ་ཤོག་བྲིས་གནང་། ད་སྨན་ཁང་ཟིག་ལྟ་ན་སྟོན་རྒྱུ་ཟིག་ཨ་ཡོད་གི། གང་ཟིག་སོང་ན་ར་ད་དེ་མོ་ད་དེ་གི་ད་ལི་དེ་ག་ཡི་བཤད་ལི་ད་སྒོར་མོ་ཆ་ཅིག་ཡ་ར་ཤི་ག་བཞག་གི་དེ་གི་ཟིག་དེ་གི་ན་ད་ཨ་ཁུ་དེ་བཤད་རྒྱུ་ཡ། ད་ཁི་ཅིག་ལྟ་དེ་ཅིག་བལྟས་དང་། ཨོ་ད་ངོ་མ་ཅང་གི་ཐག་གི་སྡུག་གི། ད་ནུ་མ་སྐྱེ་ངེ་ད་སྐྱག་ནི་ཟིག་ནི་དེ་མོ་ཟིག་ཡིན་ཟིག་ད་དེ་གི་ན་ད། ད་ཞི་མོ་ཨ་ཉ་ཡིན་ན་ཆོས་གྲོགས་རེད། པཎ་ཆེན་རིན་པོ་ཆེ་ཨ་ཉ་མཇལ་གི་རྒྱལ་ས་པེ་ཅིན་དུ་གི་འགྲོ་གི་སོང་ནི་རེད། ད་ཁྱོད་དེ་རིང་འདི་གི་དེ་ལི་ཁོ་རྩ་ཡི་ཐོན་དང་ན་ད་ཁོ་འདི་བཀོད་པ་གཞན་པ་མེད་གི་ར། ད་འདི་ན་མཚམས་པ་རྩ་ཡ་ཟིག་ཡོད། ཁྱུང་ནག་གི་ད་གི་མཚམས་མ་ད་ནི་ད་བ་གི་ལོ་མཚམས་རྫ་མཚམས་མེད་དོན་ད་ཁྱུང་ནག་ཏག་ཏག་དོན་དོན་ཟིག་ཡོད། ད་འདི་མོ་དེ་ད་ཁྱུང་ནག་དོན་ནོ་གི་དེའི་ཁྲིད་ཆེ་ར་སྔགས་རྒྱབ་ནི་འདྲ་འདྲ་དེ་མོ་ཟིག་ད་ཡོད་ནི་མ་རེད། དེ་གི་ན་ད་དེའི་མཚམས་མེད་པ་ཉེ་གཞན་པ་ཆེན་ནི་ཟིག་མི་འདྲ་ར། ད་ཁོ་ཆི་ལ་ད་ཁོ་འགྱོ་འདི་ག་བྱ་ལ་ཁྱི་ཉན་འདི་ནས་རྡོ་དྲ་ར་ཁྱི་བྱ་ལ་འདི་ག་ད་བ་གི་མཚམས་མེད་པ་ཞིག་ཨ་ཆ་ལ་གར་དུ་མ་ཆིལ་བཏང་ན་ཡང་ཅིག་ད་ཁྲིད་ཆེ་འདྲ་འདྲ་རེ་ལག་ཡོང་ནི་ར། ད་ཁོ་ཅིག་འགྱོ་ད་དགོན་པ་གི་ཡ་ར་ད་ཟིག་ན་ཡོད་ས་ཁོ་དེ་གི་ད་ལི་ཁྱི་ཉ་རྡོ་དྲ་ད་ཁོ་དེ་ཅིག་འགྱོ་ཁྱི་ཕན་ཟིག་ཨ་ཐོག་གི་ད་དེ་སྐམ་འདི་འཛའ་ཞིག་ཐོན་ཐབས་སོང་གི་ད་ད་མ་རིག་རྐྱང་རིག་ཟིག་ད་ཁྱུང་ནག་གི་མཚམས་མ་ལོ་མཚམས་རྫ་མཚམས་དེ་གི་ད་ནི་དེ་མོ་ཟིག་ཡིན་ནི་ར། ལོ་མང་རེ་བ་ད་བཏང་ནི་ར། ད་བ་གི་སྔགས་རྒྱབ་ན་ད་ཅིག་ཐ་ནི་རེད་དེ་ཁྱད་ཆོས་ངོ་མ་ཅིག་ཡོད་ནི་རེད། ད་ཁོ་འགྱོ་ཟིག་ད་ཨ་ཁུ་དང་མཚམས་པ་རྫ་ཡེ་བ་སོང་ཟིག་གོ་གི། དེ་གི་སོང་དང་ད་ནང་རི་ད་ཕྱིར་ཉིན་གི་ཉི་མ་གོང་བྲིས་རྒྱ་སྐབས་སུ་ད་འུ་ཆོ་ཡི་སོང་ན་ད་ཁིར་ཚང་གི་མཚམས་ཡོད་པ་ཆུ་ཀྱུ་ཡི་བཞག་ཟིག་ད་ནི་ད་ཕྱི་ནང་གི་ཉི་མ་གོང་ད་ཆ་བོ་བ་སོང་ཟིག་ད་མཚམས་ཡོད་པ་གཉིས་ཀ་ཆི་ལི་མཚམས་ཡོད་པ་སོང་བ་ད་ལི་ད་མཚམས་པ་ད་གི་ད་སྔགས་རྒྱབ་ཟིག་ད་ཁྱུང་ནག་དོན་ནི་ད་ལི་ད་ཁྱུང་ནག་དོན་ནི་ལོ་མང་རེ་བ་དེ་ལོ་མཚམས་རྫ་མཚམས་ཡི་ད་བ་ནི་ཟིག་ཡིན་ཟིག་དེ་གི་ད་ལི་སྔགས་རྒྱ་ཡི་ཁྲིད་ཆི་བྱེད་ནི་དེ་ཤི་ར་ད་སྐྱོན་མེད་ཙི་དེ་གི་ད་སྨན་ཁང་ཟིག་སྟོན། ད་རྒྱ་སྨན་ཁང་ཟིག་གང་སྟོན་གྱི་ན་སོང་བ་དོ་ལ་སྟོན་ན་དེ་ཤེས་ཐུང་བ་ད་ནི་ད་ཁྱེད་གཉིས་ཀྱི་ད་གླ་རྩི་རེ་འཐུང་བ། གཙོ་བོ་གླ་རྩི་འཐུང་གོ། གླ་རྩི་འཐུང་བ། ད་དེ་མོ་ཅིག་སྨན་ཟིག་ར་བཤད་ཚ་གོ། བོད་སྨན་དེ་མོ་ཟིག་ར་གླ་རྩི་འཐུང་བ། རྒྱ་སྨན་ཟིག་ག་ཟོ་ར་སོང་བ་ཅིག་སྟོན་ན། ད་གཙོ་བོ་གླ་རྩི་འཐུང་བ་ད་ཁྱུང་ནག་གི་ད་གི་ཁྲིད་ཆི་སྔགས་ནོ་ད་དེ་མོ་རྩ་ཟིག་བྱེད་ནི་ད་འདི་གི་ཆེ་ད་རྗེས་ནས་ཡང་ཅིག་ཟླ་བ་ཆ་རེ་གི་ན་ནི་གོ་སོ་བ་དེ་ཤི་ར་ཁི་དེ་ཚོ་གི་སྐྱོན་མེད་གི་དྲག་གི་དེ་གི་ཟིག་དང་ཟིག་དེ་འདྲ་ཡ་ཟིག་ད་གཉིས་ཀ་ཡོད་ལོང་ཟིག་ཡ་ཡོད་ལོང་ད་ངོ་མ་ད་ཁྱུང་ནག་ཟེར་གོ་ནོ་ད་དུ་གོ་ད་གི་ད་བསྙེན་པ་ད་ནི་མཚམས་པ་ཡོད་ན་ར་མ་རིག་ཀྱང་རིག་འདུག་གོ། ད་ཁིར་གི་ཡ་མཚན་ཟིག་ཡིན་ན་ར་ཟེར་གོ། ངས་ནག་གཏམ་འདི་ནང་ནས་གོ་ནི་ར། ཨོ་ཡ་ཁར་གྱིས་གོ་དྲི། ཕྱིའི་ནང་རི་ད་རང་ནུ་མ་ད་སྐྱེ་ངི་ད་རྡོ་གི་ལོག་ད་ཆེ་པོ་ཡི་དེ་གི་སྐྱེ་ངི་འདུག་ནི་དྲ། རང་སྙི་མོ་གི་ལོག་ད་ལི་ཉི་མ་གཅིག་གཉིས་ཟིག་གི་ད་ནུ་མ་ད་ཁྲ་ཡི་ད་ཁྲ་ཡི་ད་ནུ་མ་སྙི་མོ་གི་ལོག་ད་ཁྲ་ཡི་ནང་ནས་ནག་བཞི་རི་དེ་གི། ད་ནི་ད་རྒྱ་སྨན་ཁང་ཟིག་ག་སོང་ད་ཀྱི་དེ་གི་ཡི་གི་ཡི་གི་ཡི་གི་དེ་གི་ད་ལི་ད་མིར་གི་སྨན་པ་བསྟན་ཟིག་སྨན་པ་བསྟན་བསྟན་ད་ནི་ད་གླ་རྩི་ད་མིར་གི་ར་ཡོད་ཟིག་ཡ། དང་མ་མིར་གི་ཧར་གིན་དེ་ཚོང་གི་འཕྲོ་མ་གླ་རྩི་ཡོད་ནི། ད་གླ་རྩི་ད་དེའི་སྐབས་སུ་གླ་རྩི་དག་མ་རྩ་ཡ་མིན་ནི་ཟིག་ཡོད་ནི་ར་མ་རེད། དེ་གི་ད་ལི་གླ་རྩི་འཐུང་བ་འོ་དེ་གི་ཁྱེར་སོང་ད་ད་མིར་གི་ལོ་གཅིག་གི་རིང་ང་ད་མིར་གི་ད་གི་ཨ་མ་ཟེར་དགོས་ཀྱི་ར་ད་ད་གི་ད་ཚོ་འོ་དེ་གི་ད་ལི་སྨྱོ་རི། དེ་གི་ད་ནུ་མ་ད་དྲག་གི་བཞག་བཏང་ཟིག་མིར་གི་ལོ་གཅིག་གི་ནང་ད་ཞིག་གི་ཁ་ཕྱིར་ར་འཁོར་རི་ནུ་མ་ཚོ་ཞིག་གི་ད་མར་ཙི་གི་ལོག་གི་ད་ཕྱིར་ར་སི། འོ་ཡ་དེ་གི་ད་ལི་ད་ད་ཕྱིར་འཁོར་རི་ཁྱུང་ནག་གི་སྔགས་རྒྱག་སུ་མཚམས་པ་ཏོ་སོ་འོ་རེ་རེ་སོང་ན་སྔགས་རྒྱབ་ན་རང་རང་ཤ་མདོག་ནག་གི་ལོག་གི་རང་ཤ་མདོག་ནག་གི་ལོག་གི་དེ་གི་ད་ལི་རང་ད་དཀའ་མི་དེ་གི་བུ་སོང་ཟིག་ད་གླ་རྩི་ར་ཁྱུང་ནག་གི་སྔགས་རྒྱབ་ནོ་ར་འོ་ད་ཧ་ར་ས་ར་དེ་མོ་ད་གི་ད་བྱུང་ནུ་མ་ད་དྲག་སོང་ཟིག་འདྲེ་སྤྲིན་མདོག་བེ་རེ་ད་ཕ་ཁྱེར་ད་དེ་གི་ད་ལི་དྲག་སོང་ཟིག་གླ་རྩི་ར་ཁྱུང་ནག་གི་སྔགས་རྒྱབ་ནོ་ད་རྒྱ་སྨན་ཁང་ཟོ་དེ་མོ་དེ་ར་བལྟ་ནི་ནུ་མ་ད་སྐྱ་གི་བཞག་དེ་ད་ལི་དྲག་སོང་ཟིག་གླ་རྩི་ར་ཁྱུང་ནག་གི་སྔགས་རྒྱབ་ནོ་ད་རྒྱ་སྨན་ཁང་ཟོ་དེ་མོ་དེ་ར་བལྟ་ནི་ནུ་མ་ད་སྐྱ་གི་བཞག་ད་དེ་ནང་ང་རྫང་གི་ནག་ར་དེ་མོ་དེ་ལེན་གི་བཞག་འོ་ད་དེ་མོ་ར་ཡི་ཟིག་ཤག་ཅིག་ན་འགྲོ་ཚིག་ཨ་ཡི་དེ་མོ་ད་ར་ཡིན་སོང་གི་ད་དེ་གི་ད་ལི་ད་མིར་གི་ར་དེ་སྲོག་སྐྱབས་ཡེ་ཧང་བཏང་ཟིག་ཨོ་ཡ། ཨ་ཚོ་ལས་རྒྱུ་འབྲས་ཟེར་གོ་ནི་སྔ་ཆད་མིར་གི་ནག་ལོ་ནི་འདྲི་ཨ་ཡི་ད་མིན་གྱི་ན་མིར་གི་རྒྱབ་བཏང་བཏང་ནི་དྲ་སྲོག་སྐྱབས་བཏང་ནོ། ད་སྲོག་སྐྱབས་བཏང་ངེ་དེར་མིར་གི་དེ་མིར་གི་ལག་ནས་བླངས་ངེ་ཤ་ར་རྒྱ་ཡི་བཞག་བཏང་དང་དྲ་གང་ལྟར་ཨ་ཚོ་ས་བོན་དཀར་པོ་བཏབ་ན་དཀར་པོ་ར་ནག་པོ་བཏབ་ན་ནག་པོ་སྐྱེ་ཟེར་ནོ་དཔེ་ལྟར་དུ་ཕྱིར་སྐོར་རེ་ཉིན་ཚིག་ཅིག་དཀར་ཡོང་དར་ཡོང་མེད་ལ་ཐོན་ནས་ཁྱེད་རང་མིར་གི་སྲོག་སྐྱོབ་གི་ལོག་ཡོད་སོང་ནི་ད་ལྟར། ད་ནི་དེ་གི་ད་ལི། ད་མི་རྒ་ད་གི་ཨ་མ་འདྲ་འགྲོ་ད་གི་ཧྲོ་རྒྱབ་བཏང་ཟིག་ད་ནི་ལོ་ཚིགས་ཙམ་འགོར་ཟིག་མི་རྒ་ཨ་མ། ད་མི་རྒ་ཨ་མ་ཟིག་གོ་ག་འོ་ལེ་སྔོན་གི་ཨ་མ་ད་ར་མི་རྒ་དགའ་རོགས་དུ་གར་སོང་འདིར་སོང་ཟིག་བ་གི་བྱུང་གི་ཅིག་བ་གི་ངེས་ངེས་གར་སོང་གི་བ་གི་སྐད་ཆ་ཟིག་མ་གོ་དེ་གི་ད་བསྡད་བཏང་ཟིག་ད་མི་རྒ་ར་ལྟ་ནི་ད་དང་དེ་ནི་ཡ་རྩར་བཅད་ཡར་མར་སོང་དུ་མོ་མ་ཡིན། ཡ་དེ་ནི་ད་མི་རྒ་ད་བློ་རྒྱུར་མེད་ལ་ད་དེའི་སྐབས་ཚོ་ཅང་སྐད་འཕྲིན་འདྲ་འདྲ་ད་ཡིན་མི་ཡོད་གི་ན་ར་ཁ་པར་རྒྱག་གོ་འདི་མོ་ཧོ་གི་ཅང་ཡོད་ནི་མ་རེད། འོ་ཡ་དེ་གི་དང་དེ་ནི་ད་དེར། ད་སྐད་ཆ་ཟིག་གོ་ཟིག་ཡ། སྐད་ཆ་ཟིག་གོ་ནོ་དེ་ཆི་གི་གོ་ཟིག་དེ་ན་ད་ཨ་མདོ་གི་ད་འཇའ་བ་དེ་མོ་ཚོང་རྒྱག་ནི་ཚོང་ང་ཟིག་ར་རེད་ཟིག་དེ་མོ་གཉིས་ད་ཨ་ཡེ་ཟིག་ར་ཞི་ལི་ཟིག་གཉིས་ད། ད་རླངས་འཁོར་དོན་རྐྱེན་བྱུང་བཏང་ནི་རེད་ཟིག་ད་མ་རི་ཏྲ་ཏྲི་བ་ལམ་ཟིག་གི་དྲེད་མོང་གི་སྲིད་སོང་ནི་རེད་ཟིག་ད་དེ་མོ་གི་རོ་ཟིག་ད་ཡ་ར་ཅིག་ལྷ་ས་འགྱོ་སོ་གི་བར་ད་ཟིག་ན་ཡོད་བཏང་ནི་ད་དེ་མོ་ཟིག་ད་ཤ་ལི་དོན་བཏང་ཟིག་ད་སྐབས་དེ་རིང་ཁ་པར་ཅན་གོ་སྐད་འཕྲིན་ཅན་གོ་འདི་མོ་ཅིག་ཡོད་རང་དང་དེང་སང་ཡིན་གྱི་ན་སྐུ་རིགས་གཅིག་ཏུ་གཅིག་གི་ཐོན་འཇོག་ནི་ར་དེ་མོ་ད་གང་ན་ཡོད་ཀྱི་ར། ད་དེ་གི་ཅིག་ཉེན་རྟོག་པ་ར་དེ་མོ་གི་ཅིག་ཨ་མདོ་གི་རེད་སོང་བལྟས་ནོ་ད་དེ་མོ་གཅིག་ཁ་གཉིས་ཁ་ཡི་གོ་ཡི། ད་གོ་ཡི་དེ་ནས་ད་མི་རྒས་རྩ་ཡི་ད་མི་རྒས་ད་གི་ད་དེ་ཅིག་ཉེན་རྟོག་པ་གི་ནང་དུ་ཟིག་ག་སོང་ཟིག་ཡ་ད་དེ་ཅིག་ཨ་མདོ་ནས་ཡར་སོང་ནི་རེད་ཟིག་ད་དེ་མོ་ཟིག་གོ་ཡི་སོང་དྲིས་ཟིག་དྲིས་ན་ད་མི་རྒས་གི་ད་ཁོང་ཅི་མ་ཤེས་གཅིག་གི་ཡིན་ནི་རེད་གཉིས་གི་ཡིན་ནི་རེད་ཟིག་མི་རྒས་དེ་མོ་དེ་གི་རྩ་ཡི། ད་མི་རྒ་ཨ་བ་གི་ནབ་ཅིལ་དུ་ང་ནར་དེའི་མེའོ་མི་རྒ་ཁྱེད་ལི་དེ་གི་ཙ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 ་ཉེན་རྟོག་པ་རྒྱུག་གི་རྒྱུག་གི་རྒྱུག་གི་ད་གཅིག་གི་ནང་ནས་གཅིག་ག་ཁ་པར་རྒྱག་ཡི་དེ་གི་ད་དེ་ནས་ཡ་ར་ལྷ་སི་ལམ་ཡིན་ན་ད་གཅིག་གི་ཁ་ཡ་ཡིན་ནར་དེ་ཉེན་རྟོག་ད་གཅིག་གི་ཡང་ས་གནས་གཅིག་གི་ཉེན་རྟོག་གི་ནང་འགྱོ་དགོ་ནར་ད་གཅིག་འགྲིམ་འགྲུལ་གི་ནང་འགྱོ་དགོ་ནར་གཅིག་ལོ་མིག་ལོ་ཡར་ཤི་མར་ཤི་ཡ་ར་སོང་ཟིག་གི་མ་ར་སོང་ཟིག་དེ་གི་མོ་དེ་ཡི་ད་གཅིག་ཟིག་ནས་ཡང་གང་ཟིག་ཟིག་ནས་ན་ད་གཅིག་བཤད་གི་གོ་ས་གནས་ཟིག་ད་བཤད་ད་ར་ད། དེ་ཟིག་གི་ཉེན་རྟོག་པ་གི་ནང་དུ་ཟིག་འདྲ་དེ་མོ་ཟིག་རིག་ཟིག་ད་དེའི་ནང་སོང་ཟིག་དེའི་ནང་སོང་ཅིག་དྲིས་རིག་ད། དེ་ད་དངོས་སུ་རིག་ཟིག་རེད་ད་རིག་ཡིན་ཟོ་ད་བྱུང་རྫོགས་མི་ཟིག་འགོར་སོང་ནས་དེ་མོ་ཟིག་རེད། འོ་ད་ཡོད་ཁི་ཟིག་ཨ་ཡེ་ཟིག་ར་ཞི་ལི་ཟིག་གཉིས་ཀ་ད་དེ་གི་ཅིག་ཧ་ལ་དུས་ཚོད་གི་ད་ཅིག་རླངས་འཁོར་འདྲ་དེ་མོ་གི་དོན་རྐྱེན་ཟིག་གི་ཅིག་ས་སྟེང་ན་ཨ་ཡེ་ན་མདོར་སྐྱིད་ཟིག་རེད་ད་གཅན་གཟན་གི་སྲིད་སོང་ཟིག་ཟིག་ཨོ་ཡ་བྱུང་བཏང་མ་ད་ཚོང་བ་ཟིག་རེད་ཟིག་ཚོང་བ་ཟིག་ཡིན་རྒྱུ་གི་རྟགས་ཟིག་ད་ཡོད་ཟིག་ཆ་ཟིག་འདུག་གོ་ཡོད་ནི་མ་ཤེས་ར་གང་ལྟར་ཚོང་བ་ཟིག་ཡིན་ནི་དེ་མོ་ཟིག་ད་རེད་དེ་ཉ། ད་གཅིག་པུ་དུག་པོ་ཞི་ལི་དུག་པོ་ལོ་ཆུང་ཆུང་ཅན་གི་ལོ་20འི་ནང་ན་ཡོད་ནི་དེ་མོ་ཟིག་རེད། ཨ་ཡེ་དུག་པོ་ལོ་ཡ་ར་ཙི་གེ་ཅིག་ཆེ་ནི་འོ་ད་དེ་མོ་ཟིག་ཡིན་ཟིག་ཟིག་ད་དེ་གི་ཉེན་རྟོག་པ་གི་ད་ད་ནི་གི་རོ་དེ་རྙེད་ལི་ད་ལི་ད་དེ་བརྟག་དཔྱད་འདྲ་འགྲོ་ཡི་ད་རིག་ནོ་དེ་མོ་ཟིག་རེད། ད་ནི་ད་དེར་ད། ད་དེ་མོ་ཟིག་གི་དེ་གི་ཅིག་ཅང་ཤེས་རིག་ར་མ་འོང་ནི་ལས་འདྲི་སྤྱིར་བཏང་ན་ཆི་ཟིག་ཡིན་ད་གང་ལྟར་དེ་གི་དེ་ད་མི་རྒས་དེ་གི་གོ་རི་ད་ཚོ་ཕ་ཁྱེར་ད་རྫ་བ་རྫོགས་མི་ཟིག་འགོར་སོང་ཟིག་ཡ་ད་དེར་དེ་རྡོག་པོ་ཟིག་མ་ཡོད་ཟིག་ད་མི་རྒས་འདི་གི་འདང་ཟིག་རྒྱབ་རེད་ད་རེད། ད་གཉིས་ཀ་རིག་རྒྱུ་གོ་རྒྱུ་མེད་ནི་ཟིག་ལམ་དུ་ན་དེ་མོ་ཟིག་བསད་དེ་ཞོག་རྒྱུ་ཟིག་ཡ། ད་མོ་མ་ཡེར་ཟིག་ན་འདྲ་གི་རེད་ད་ར། འོ་དེ་ཧ་དེ་མོ་དགའ་ས་གཉིས་ཀ་ད་དྲེད་མོང་དོག་པོ་སྲིད་ནས་ན་ད་གང་ལྟར་རླངས་འཁོར་དོག་པོ་ས་དང་ད་དེ་གཉིས་ཀ་ད་རོ་དེ་གཉིས་ཀ་ད་རེད་ད་བཤད་རྒྱུ་མེད་གི། ད་ཡིན་རྒྱུ་རེད་དེ་མོ་ཟིག་གཅིག་ནས་ཚོང་བ་ར་རེད་གཉིས་ཀྱི་ཚོང་རྒྱག་གོ་ནི་ཁོ་ཐག་ཡིན་ནི་རེད། ཡ་ད་ད་ནི་ད་མི་རྒས་ཤ་རང་འདང་ཟིག་རྒྱག་ཡི་དུག་ན་ད་མོ། ཆི་ཟིག་ཟིག་དང་ད་མོ་བཟང་ན་ངན་ན་ད་མོ་བ་གི་ཨ་མ་དོག་ཡིན་ད་ངོ་མ་ཨ་མ་ཟིག་མི་རྒས་ར་དེ་མྱིང་ཨ་མ་ཟིག་ད་ནི་མི་ཧ་ངོ་མ་ངོ་ཟིག་དེ་ཤེས་རིག་ནས་དེ་མོ་ཉོ་རི་ཡ་ར་འདག་ཆི་གི་མོ་ལོ་ཡ་ར་15 16 17ན་ཐོན་མོ་ཆི་མོ་ཟིག་སྐྱིད་ད་དེ་ཨ་ཕ་ཨ་མ་དེ་གཉིས་དེ་མོ་ཟིག་ཐབས་ཤིག་བཤད་ལི་ཁྱེར་ན་མོ་ཨ་ཕ་ཨ་མ་གཉིས་ཡིན་རྒྱུ་མིན་དང་ཟིག་ར་མིན་ན་ར་ད་མོ་དེ་མོ་ཅི་དང་ཟིག་ཡ་ད་དེ་ཡིན་དང་ད་མི་ཡིན་ན་མིན་ན་ད་འདི། ད་ཆི་ཟིག་ད་སྒྲུབ་དགོ་གི་ཟིག་དེ་ནས་ད་མི་རྒས་ཡང་སོང་ཟིག་བར་དུ་ད་མི་རྒས་ལོ་གཅིག་དང་ལོ་གཉིས་དེ་མོ་འགོར་སོང་ཟིག་ཡ་དེ་མོ་འགོར་སོང་ཟིག་འོ་དེ་མོ་འགོར་སོང་ད་ཆི་ཟིག་དགོ་གི་ཟེར་ན་ད། ཟོག་ལུག་འདི་སྒེར་ར་དགོ་གོ་ནི་སྐབས་དེ་མོ་ཟིག་ཟེར་ཡ། དེ་རེད་ད། ལོ་ད་གཅིག་གཉིས་འགོར་ཟིག་ད་ཨ་ཡེ་ད་མི་རྒས་ད་གི་ཨ་མ་ཟེར་གོ་ནོ་དེ་ར་བྲག་གི་བཞག་གི་མི་རྒས་དེ་གི་དང་ད། ད་ཨ་ཟོ། ད་གཞུང་གི་ཟོག་འདི་སྒེར་ར་དགོ་གོ་ནི་སྐབས། ད་ལོ་ཚིགས་ལོ་གཉིས་འགོར་ཟིག་ད་གཅིག་གི་81 གི་ལོ་ཟིག་ཡིན་ནི་རེད། ད་ད་རུང་གཅིག་གི་90ཐོན་འོ་ཀྱི་མ་རེད་པ་བར་དུ་མོ་ཟིག་ཡིན་གྱི་རེད། འོ་ཡ་ཟོག་ལུག་ད་སྒེར་ར་དགོ་གོ་ནི་སྐབས་དེ་ཐོན་ཁྱེར་རུང་། ད་ནི་ད་དེ་བ་ཚོགས་ཁྱེར་རུང་ད་མི་རྒས། དེ་གི་དང་ད་ཟོག་ལུག་ད་སྒེར་ར་དགོ་ན་ད་མི་རྒས་ཧར་གི་འདྲ་ད་མི་རྒས་ཨ་བ་བཟུང་ཁྱེར་སོང་ནི་རེད་མོ། ཨ་མ་དེ་ད་དེ་གི་སྡོམ་སོང་ནི་རེད་མོ། ད་ཁུ་ན་བཅུག་ནི་མི་རྒས་རེད། དེ་གི་དང་ད་ཁར་སང་ང་ར་ད། ཟོག་ལུག་འདི་སྔོན་ཆད་དུ་ཅིག་གཞུང་བ་འཇོག་རིས་ད་ཚོ་བར་དེ་ཅིག་ཟོག་ལུག་དེ་ཡོད་ནི་ན་ད་དེ་མོ་ལུག་རེད་པ། དེ་གི་ད་ལི་ད་དགོས་ཁྱེར་འོང་ད་དགོས་སྐད་དུ་ད་མི་རྒས་བྱིན་བཏང་ཟིག་མི་རྒས་བྱིན་ན་ད་རྟ་གཅིག་ར་ལུག་100ར་ལུག་100ར་ཅིག་ད་ཅིག་ད་ཅིག་ནོར་ཅིག་ད་ཅིག་དེ་མོ་ཅིག་ཐེམ་སོང་ཟིག་ད་ད་སྒེར་ར་དགོས་ད་ལི་བྱིན་ཟིག་ད་ནི་ད་དེའི་སྐད་དུ་མི་རྒས་བླངས་བཏང་ཟིག་སོང་། ད་མི་རྒས་མི་ནི་ལེན་ནོ་ར་མེད་གི་པས་ད་མི་རྒས་བླངས་བཏང་ཟིག་ མུར་དགེ་བླངས་དང་ད་ཆི་ཟིག་དང་ཟིག་ཟིན་ན། ཨོ་ཡ། ད་ནི་ད་མུར་དགེ་དེ་བླངས་དང་ད་ལུག་རྒྱ་ར་ཅིག་ད་ཅིག་རྟ་རིག་རྟ་ཟིག་ད་ཅིག་ནོར་ཟིག་ཆ་ཅིག་ཟིག་གི་ནོར་ད་ཟིན་ན་ད་ཀྱང་དཀའ་ཟིག་བྱ་ད་མ་ཟིག་མི་ཟིག་གི་དུ་མོ་ཟིག་ད་དགེ་ར་དགེ་རི་ད་ཚོ་ད་ཐེམ་སོང་ཟིག་ད་སོག་ལིང་ད་ཨ་ཟོ་དང་སང་དགེ་ར་དགེ་ཞོག་གི་དང་མ་གཞུང་ཡིན་ནར་ད་གཞུང་ནས་དགེ་ར་དགོ་གི་ནི་སྐབས་ལོ་གྲངས་ལོ་ཚོད་ད་ཟིག་རེད་ཟིག་གོ། དེ་གི་དགེ་དང་སྐབས་དེ་དེ་གི་དང་ད་མུར་དགེ་ལུག་དེ་ཡི་གེ་ཁ་རི་ད་ཆི་བྱ་རྒྱུ་ཡི་དང་ཟིག་ཡ། ད་མུར་གི་ཨ་མ་ད་ར་མུར་གི་དགའ་རོགས་དེ་གཉིས་ཀ་ད་མེ་ཁི་པའི་ད་བར་དུ་ནི་ད་ལྷ་ས་གི་ལམ་ན་ཅིག་སིག་ས་ལི་ཞོག་གི་ཟིན་གོ་དང་ཟིག་གོ་ཡི་ད་ལི་ད་མུར་གི་ད་ལུག་རྒྱ་བོའི་ནང་ནས་ལུག་ད་ཟིག་ཟིན་ན་ལུག་50་བཟུང་ད་ལི་ད་ཅིག་ད་ནི་ད་ཅིག་ཨོ་རི་མོ་ཨ་པི་ནབ་ཅི་དོག་ཟེར་གོ། མུར་གི་ནམ་ཡིན་ན་ཨ་པི་ནབ་ཅི་ལ་མིན་ད་དེ་ཨ་ཁུ་དོག་གི་རྒྱུ་མཚན་མི་ཤེས་དེ་ཡོད་གི། ད་མི་གཏམ་གྱི་ནང་མི་འཇོག་ཟེར་ཡོད་གི། ད་དེ་ཆོ་འཇོག་སུ་ཟིག་མེད་ནི་ཁོ་ཐག་ར་ཡ་རང་ཡེ་ཅི་དེ་ཆོ། དེ་གི་དང་ད་ནབ་ཅི་དེ་དེ་བ་སང་གི་དོག་གི་ཞོན་ནས་དེ་བའི་ཅི་ག་བྱོན་ནས་དེ་གི་དེ་ལི་ཁྱུ་དང་ཁྲོ་མ་ཀ་ར་ད་མི་ཧ་མ་རི་ཀ་ར་དེར་དེ་གི་ཆི་བྱ་གི་དེ་ལི་ད་མུར་གི་དགོན་པ་ཆི་བྱ་གི་སོང་ཟིག་དེ་གི་ན་ད་སོང་ད་ལི་ཡང་མུར་གི་དེ་རི་ད་གི་པེ་ཅིན་ན་འགྱོ་རོགས་གི་པཎ་ཆེན་རིན་པོ་ཆེ་མཇལ་གོ་དྲིས་ཁོ་འགྱོ་རོགས་གི་ཨ་ཁུ་དེ་ཙ་ཡང་སོང་ཟིག་སོང་དེ་ལི་ད་ཨ་ཁུ་ཡང་དེ་གི་ད་ལི་མོ་ཨ་ཁུ་ད་དེ་རི་གི་ད་ཧར་གི་བཟུང་དང་དེ་ངི་ནར་ཁ་བརྡ་ཡི་བཞག་ནར་ད་མོ་ཨ་མ་དེ་ད་ཕ་ཁྱེར་ད་ལྷ་སི་ལམ་ཟིག་ནས་བསད་བཏང་ནི་འདྲ་ཟིག་རེད། བསད་བཏང་ཟིག་ད་བཤད་ཀྱི་མེད་གི། ད་ར་མོ་དགའ་རོགས་ཟེར་ནི་ཟིག་དེ་དེ་ཡོང་ནར་གཉིས་ཀ་དེ་མེད་གི། ད་མེད་སོང་འཇིག་རྟེན་འདི་ན་མེད་གི། དེ་ན་ད་མི་ཆི་ཟིག་བྱ་རྒྱུ་ངོ་སྟེ་འཇོག་རྒྱུ་རེད། ད་དགོན་པ་ཆི་ཟིག་ག་རག་རིམ་རེ་བྱས་ད་ཡར་མ་ར་མོ་ཆི་ཟིག་བྱ་རོགས་ཤིག་ཟིག་རེད། ད་ཨ་ཁུ་དེ་དེ་ཟིག་ད་དེ་ཁྱི་དེ་གི་ཆི་བྱས་ན་ཧ་ནི་རེད། ད་དེ་ཤི་ཨེ་ཡོད་ན་ད་ཨེ་ཡིན་ན་ད། དེ་ད་མུར་གི་ཧི་ད་ཡི་ད་ཨ་ཁུ་ལེ་ལེ། ད་ཁྱེད་བླ་མ་ཟིག་ག་ཅིག་ཤི། ད་ངོ་མ་ཅན་གི་མོ་བ་གི་ཨ་མ་ད་ར་ད་གི་དགའ་རོགས་དུ་ཉ་དེ་ཤ་སོང་ནི་ན་ད་མ་ཤི་ནི་ན། ཨོ་ཡ། དེ་ཤ་སོང་ནི་དོག་པ་ཡིན་ན་མ་ཤི་ནི་དོག་པ་ཡིན་ནི་ན་ད་ཅིག་ཨ་ཤེ་དེ་དེ་ན་ད་ཨ་ཁུ་གི་འདང་རྒྱབ་རྒྱབ་རྒྱབ་ཡི་ད་ཨ་ཁུ་ཤ་ཙིག་ཡ། ཨ་བོ་ཞི་མོ་ད་མི་ཁི་ཆོ་ཅིག་ཤ་ཡ། ད་རང་བླ་མ་རིག་རིག་གོ་ཤི་ན་ར་བླ་མ་ནང་ན་ར་ད་བླ་མ་ཅིག་དེ་ར་བཟང་ངན་ཡོད་ནི་རེད། ཨོ་ཡ། ད་ཡི་གེ་ཤེས་ན་ཅིག་ཤི་ཡོད་མི་ཚོ་ཐག་གི་ཅན་འཇོག་ནི་དུ་མོ་དེ་ར་ཡོད་ནི་མ་རེད། དེ་གི་ན་ད་འུ་ཆོ་འགྱོ་འདི་ག་ད་བླ་བྲང་དགོན་པ་རེད་པ། ད་བ་ལས་སོང་ད་ལི། གུང་ཐང་འཇམ་པའི་དབྱངས་སང་སྐབས་དེ་རིང་སྐུ་བཞུགས་རེད་རེད། གུང་ཐང་འཇམ་པའི་དབྱངས་སང་ང་ཅིག་ཤེས་ན་ད། ད་ཤེས་ནི་རེད། ཨོ་ཡ། ད་དེ་བ་སང་ཨ་ནི་གི་ངོ་སྟོན་ཟིག་ཁྱེར་ར་ད་ཁི་ཅོ་རོགས་ཡིན་ལ། ད་ས་དེ་འགྱོ་འདི་ག་ད་གུང་ཐང་སང་ང་ད་ཡར་སྐོར་ར་ངོ་སྟོན་ཟིག་འཇོག་ར། ད་དེ་བས་ད། ད་ངོ་སྟོན་བཞིའི་འཕོ་བ་གསུང་བ་དེ་ཡི་དང་རི་ཐ་ཚོ་ཚེ་འདི་ན་མེད་ནི་ཡིན་ནོ་ཁོ་ཐག་ཡིན་ནི་རེད། ཨོ་ཡ། ད་ད་མིན་ན་ར་ཁར་སང་གསུང་རྒྱུ་ཟིག་ཡོད་ནི་རེད། ད་ཁི་ནན་ཞི་ཟིག་ཡིན་ད་ཁོ་ཡ་མཚན་གི་ཤི་ས་ཡིན་ནི་རེད། ད་དང་མ་ཆི་ཟིག་གི་གོ་ད་དེ་ད་ཟིག་ན་ལོ་རྒྱུས་བཤད་ད་ད་ཁི་རེ་མི་ཞིག་གི་དང་བ་གུང་ཐང་སང་ཁི་རེ་ཤི་སུ་དམ་ཛ་གི་ཟིག་ཟིག་ཡོད་ད་ར། ད་དེ་ཁྱེར་ར་ཤོག་ཨོ་ཡ། དེ་གི་དང་། ད་ཁི་ཆོ་འགྱོ་རོགས་ཡིན་ཟིག་དེ་འདྲ་ཡ་ཟིག་ད་ལི་ད་མི་སྒེར་དགའ་ཡི་དེ་འདྲ་མི་སྒེར། ད་སོག་ལུག་དར་གི་ད་ཅིག་སྒོར་མོ་ཅིག་བཏང་ཟིན་ན་གང་ལྟར་ཆ་ཟིག་བཏང་ཟིན་ན་སྒོར་མོ་ཡི་ད་ལི་དར་དང་ཏོག་གི་ཅིག་སྲིད་ཟོག་ཡར་མར་བཙོང་དང་ཟེར་ག་ནི་གོ། ད་ནི་ད་དར་དེ་གི་དང་ད། གང་གི། ཨོ་ད་དེ་གི་ད་ལི། ད་ཨ་ཁུ་དེ་ཁྱེར་ལི་ད། ད་གུང་ཐང་འཇམ་པའི་དབྱངས་སང་འཇའ་གི་ད་མི་རྒྱལ་བླ་མ་ནང་ད་བུ་བཙོང་ཟིག་ཨ་ཁུ་ར་ནི་ག་ཡིན། དེ་གི་ད་ས་ད་ནི་བཟོ་ཉི་མ་ད་གི་འགྱོ་དགོན་ཆུ་གོ་ས་གནས་ར་སྡེ་བ་ར་ད་མོ་གསང་བ་གི་སྒོ་ནས་འགྱོ་དགོ་ད་མ་བཤད་བཤད་ན་མི་ཧྲ་གི་དེ་བཤད་ལོང་ནི་མ་རེད། དེ་གི་ད་ལི། ད་བུ་བཙོང་ཟིག་སོང་ད་ལི་ད་ཉི་མ་དོག་གི་དེ་སོང་ནི་མི་ཤེས་ར་དེ་གི་ད་ལི་ད་གུང་ཐང་སང་གི། ད་དགོན་པ་ཐོན་ནས་བླ་བྲང་དགོན་པ་རེད་ལ། ཨོ་ཡ། ད་དེ་ཐོན་ད་ལི་ད་ནི་ད་ཡར་གུང་ཐང་སང་འཇའ་གི། ད་ཨ་ཁུ་དེ་ཚོ་ཡ་མཚན་ད་དང་མ་པཎ་ཆེན་ཚང་བཟོ་འཇའ་གི་སོང་རི་ད་ཚོ་ར་འོ་གི་པེ་ཅིན་ནས་བཟོ་དེ་སོང་ན་ཉ་བཟོ་སྔོན་ན་ཡོང་དེ་གི་དེ་སོང་ནི་ད་དེ་གི་ན་དེ་ཀྱག་ཅིག་གི་དགོན་སྡེ་སོ་སོ་ངོ་ཆེ་ནི་ཡ་མཚན་པ་ཕན་ཐོགས་ནི་ད་ད་མོ་རྩ་ཡ་ཟིག་ཡིན་ཟིག་ད་ཅིག་ཡོད་བླ་མ་དེ་ཁོ་ཡིན་ནི་ན་མིན་ནི་ན་མི་ཅང་མི་ཤེས་ཟིག་གོ་གི་ར། དེ་གི་ད་ལི་སོང་ན་ད་ཁིར་གི་དར་དུ་ནི་ཡང་ཨ་ཁུ་ཆོ་ར་ཐུབ་ཙ་ཡི་དེ་གི་ད་གུང་ཐང་སང་གི་སྐུ་མདུན་ན་ཅིག་འགྱོ་གུ་འགྱོ་ཨ་ཐུབ་གི་དེ་གི་ད་ཤི་ནང་དཀའ་ཟིག་ད་ཤོག་ར་འགྱོ་ཐུབ་གི་ཟེར་གི་དེ། ད་ནི་ད་ཨ་ཁུ་དེ་ཁྱེར་ལི་ད། ད་གུང་ཐང་སང་གི་སྐུ་མདུན་ན་བུད་སོང་ཟིག་ཡ། གུང་ཐང་སང་གི་སྐུ་མདུན་ན་སོང་བ་ད་ལི་ད། ད་ནི་ད་མི་རྒྱུད་དེ་གི་ད་ལི་མི་རྒྱུད་ཚོ་ཤེས་ན་ད་ཨ་ཁུ་གི་ད་ཡར་སྐོར་རི་རྒྱུ་མཚན་ད་ཁ་ཚང་གོ་ཤེས་ཟིག་དེ་གི་ད་ལི་ད་ཞི་མོ་འདི་འདི་མོ་ཨ་ཁུ་དེ་གི་འདག་ནི་ཟིག་ཡིན་སུ། འོ་ད་ལོ་རྒྱུས་ད་ཡི་གེ་དེ་གི་བཤད་ཟིག་ཐ་ན་མི་རྒྱུད་ཨ་མ་དེ་རང་ནོར་ཀ་མི་རྒྱུད་བ་གི་འདི་དར་གི་ཤག་ཅི་ལས་ཁུར་ནོ་ཨ་མ་བ་གི་སྤྱིར་ད་བྱུང་འཇིག་རྟེན་འདི་ན་ཡོད་མེད་དུ་མི་རྒྱུད་ཐག་གི་ཆོད་ནི་མ་རེད། རིག་མྱོང་ནི་མ་རེད། མི་རྒྱུད་ཨ་བ་ཡིན་ན་མི་རྒྱུད་ཧ་ཡེར་གི་བསད་བཏང་ནོ། ཨོ་མི་དགེ་ཕ་ཡུལ་གི་སྲོག་ལ་རྒྱུ་ལས་སྟོད་ཉི་མ་ལྷ་ས་ནས་བུད་ལས་གཏོར་རྫོང་ཡི་ད་ལས་སྒོར་མོ་ཁྲི་ཟིག་གི་ཆེད་དུ་ཨ་མདོ་ཡུལ་དུ་གི་གཏོར་མ་ཡི་ད་ལས་ཧང་ཡི་དུ་གི་ཡོང་ནི་རེད། སྒོར་མོ་ཁྲི་བོ་དུ་ཁ་རི་ཨ་ཕར་རྒན་གི་ཅིག་ད་སྲོག་གཅོད་མི་གཅོད་རྒྱུ་གི་དུ་གི་ལ་ཁ་ཅིག་བཤད་ནི་ད་ལས་དེ་ཅིག་ཡི་གེ་འདི་འདྲ་གི་ཅིག་དུ་གི་ཅིག་མཐའ་མཇུག་ཅིག་ཤེས་ཆི་འདི་འདྲ་ན་མི་དགེ་ཕ་རྒན་དུ་མི་དགེ་ཨ་བ་ཁོ་ཐག་གི་ངོ་མ་བོ་སྔོན་གི་ཨ་བ་དག་གསོད་ནོ་གི་ལག་མི་རེད། དེའི་མོ་ད་འདི་ཅིག་བ་གི་ངོ་མ་ཅན་གི་བསམ་ཡུལ་ལས་འདས་ནས་ཨ་ཟོ་ཡིད་ལ་མ་ཡོང་ནས་འདི་མོ་གི་དོན་དག་ཡ་མཚར་བ་ཏག་ཏག་ད་ཡོད་དང་ནི་རེད། འདི་མོ་ལས་ངན་ཟིག་ཡིན་དང་ནི་རེད། ད་མི་དགེ་ཆུང་རིགས་སྨྱོ་རིགས་ཡོང་ནོ། ད་ནི་ད་སོང་ད་ལས་དེ་གི་ཅིག་ཤི། ད་དེ་མོ་ཟིག་རེད། ད་དེ་གི་ན་ད་ཧ་གི་ཉ་དོག་ངོ་མ་ཤི་གསོན་འདྲ་མི་ཤེས་གི། དེ་གི་ད་ལས་ད་ཡར་སྐོར་རེ་ཅིག་ཤི་ཟིག།